ད་དེ་རིང་ད་ཐོག་མར་རྣམ་པ་ལྷན་རྒྱས་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ང་དེ་རིང་ད་རེས་མཛད་རིམ་དེ་ཕབ་ལིག་དེ་ཅིག་ག་རེ་རེད་ཅིག་ད་ཊོག་ཟེར་ན་ད་ཊི་ཅིང་ཟེར་ག་རེ་ལབ་ན་ཁྱད་པར་མི་འདུག་མཐའ་མ་དེ་དེ་རིང་དགོང་དག་ཁྱེད་རང་ཚོ་ལ་ཞུ་ཡ་ཡིན། 首先要跟大家说一声午安。那么今天下午这堂课可以说是一个讲课，一个分享，是这一次活动的最后一堂课了。 ད་ད་རེས་འདི་བརྗོད་བྱ་རུ་འདི་ Limitless རེད་འདུག་བ། ག་རེ་ཟེར། Love, rejoice, compassion, rejoice. Equanimity. We are not sure. How come? Okay. We are not really sure the topic, but nearly, I think, sort of like that. Limitless. Alcohol, limitless. 那么今天要讲的主题是无量的慈悲喜舍。 ང་ད་དེ་ཅིག་ག་རེ་རེད། Wow. Something wrong. ད་ང་ཚོའི་ག་རེ་རེད། ད་ད་རེས་དེ། ག་རེ་རེད། ད་ཅིག་ཡོ་རོབ་ལ་ཡ་ཐེངས་གཉིས་པ་ཡོང་ཡག་གི་ད་གོ་སྐབས་རུ་བྱུང་བ་རེད། དེ་རིང་ཡིན་དུས་ས་ནས་སྐབས་འདི་དུས་ས་ནས་ད་ཅིག་གི་སྔོན་མ་ལས་དུས་ཚོད་མང་ང་རུ་མཉམ་དུ་ང་ཚོ་མཉམ་དུ་ཅིག་ཐུག་ཡག་གི་ད་དུས་ཚོད་ཟེར་ན་འདྲ་འདུག་སྐད་ཆ་བཤད་ཡག་གི་ཕན་ཚུན་སྐད་ཆ་བཤད་ཡག་གི་དུས་ཚོད་འདྲ་པོ་དེ་ཏོག་ཙམ་ན་ནིང་ལས་མང་ང་འདྲ་པོ་ཅིག་ད་ན་ནིང་ཉི་མ་གཉིས་ཙམ་མ་གཏོགས་བྱུང་ཡོད་མ་རེད་པ། ཊི་ཅིང་དེ། ད་རེས་དེ་དུས་ཚོད་མང་ང་འདྲ་པོ་ཅིག་ཏུ་བྱུང་བ་རེད། དེ་རིང་དུས་ཙང་ནས་ངའི་རེ་བ་ལ་ཡ་ཁྱེད་རང་ཚང་མ་ཏོག་ཙམ་ག་རེ་ཞུ་ཡ་ཅིག་སེམས་ནང་ལོགས་ལ་ཡ་ཅིག་སེ་ཊི་སི་ཕའི་འདྲ་པོ་ཅིག་ག་ལ་གང་འཚམ་འདྲ་པོ་ཅིག་སེ་ཊི་སི་ཕའི་འདྲ་པོ་བྱུང་ཡོད་པའི་རེ་བ་ཞུ་གི་ཡོད། 那么这是第二次来到欧洲，来到德国了。那么比起第一次，记得那个时候，课程时间也很短。那么这一次的能够跟各位见面，或者说跟各位交谈、分享的时间是比之前更多的。那么，所以我很大的一个希望就是希望你们有满意到哦，就是有满足了，有满意到，可以这一次我们互相交流的时间比较长了。 ཡིན་ནའང་ད་ངས་སེ་ཊི་སི་ཕའི་ཟེར་དེ་བཤད་སྐད་ཆ་དེ་ངས་ཅིག་སྐད་ཆ་དེ་དྲན་པ་རེད། ཡིན་ནའང་ད་སེ་ཊི་སི་ཕའི་བྱ་དེ་ཆོས་ཅན་ད་ག་ལ་ཁག་པོ་རེད། ག་རེ་ཟེར་ན། ང་ཚོ་ད་ཅིག་ཉི་མ་གཅིག་གི་ནང་ལོགས་ལ་ཡིན་ནའི་ང་ཚོས་ད་ཅིག་ཊི་ཝི་ནང་བལྟས་པའི་སྐབས་ལ་ཡིན་ན་རེད། ཚགས་པར་ཀློག་པ་ཡིན་ན་རེད། ད་ག་ནང་བཞིན་གྱི་ལམ་ཁ་ལ་ཡང་ང་ཚོ་ཅིག་མོ་ཊ་བཏང་ནས་འགྲོ་བའི་སྐབས་ལ་ཡིན་ན་ད་ཅིག་ག་དུས་མཐོང་དེ་ཡང་ཚང་མ་ལོ་ཨན་སེ་ཊི་སི་ཕའི་བཟོ་མ་རེད་པ། ད་ཅིག་ཆོག་ཤེས་བྱེད་ཡ་མེད་པའི་གི་ད་ཨིན་ཕོར་མེ་ཤིན་རྐྱང་རྐྱང་ད་ཁྱོད་རང་འདི་འགྲིག་གི་ཡོད་མ་རེད། ད་དུང་དེ་ལས་ལྷག་པ་ཅིག་འདི་ཉོ་དགོས་འདུག་ཕ་གིར་ཉོ་དགོས་འདུག་ཟེར་བ་ཅིག་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ལྟའི་གི་ང་ཚོ་ཅིག་མོ་ཌརན་ག་ ག་རེ་ཞུ་དགོས་རེད། ད་ཅིག་སོ་སའི་ཊི་ཟེར་མ་རེད་པ། དེའི་ནང་ལོགས་ལ་ཡ་གང་ལྟར་དེ་འདྲ་ཅིག་ཨིན་ཕོར་མེ་ཤིན་ཆོག་ཤེས་ཆོག་ཤེས་པ་བྱས་ཡོད་མ་རེད་ཟེར་ཡ་ཅིག་ཨིན་ཕོར་མེ་ཤིན་མང་པོ་བྱས་པ་ཡིན་དུས་ཙང་ནས་ད་དེའི་གི་གོམས་པའི་དབང་གིས་ང་ཚོ་ལམ་སང་སེ་ཊིས་ཕའི་ཆགས་ཏེ་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། 当然，这是我可能算是我个人的一个说法，希望大家有满意了，有知足，有满意了。但是事实上，要满意，要知足还不容易呢。因为你看，我们一天当中，无论你打开电视也好，你看这个报章杂志也好，或者就算你在开着车，你眼睛所看到、你听到的、你接受到的很多讯息，它其实都在告诉你不够好，然后不够多，所以你要买；不够好，所以要更好；然后不够快，要更快。所以现代社会其实都一直在灌输我们的一个资讯，就是不知足的，或者是不够的这样的一种资讯。所以很多时候我们会带着这样的一种习惯，我们等于说被养成了这样的习惯，哦，都不够，不知足，所以我们很难一下说满意，或者一下说满足，很难做得到。 དེ་ད་ལྟ་ང་ཚོས་བྱས་ཙང་ད་ཅིག་ཕྱིའི་མེ་ཊི་རི་ཡལ་ད་དེ་ཌི་ཝེ་ལོབ་མེན་ཊི་ཟེར་བ་ཡར་རྒྱས་ཞེ་པོ་ཕྱིན་བྱས་ང་ཚོ་ལ་ལི་མི་ཊི་ལེས་ཆོ་ཡི་སི་ལྟ་བུ་ཅིག་ད་ཅིག་རྣམ་གྲངས་མཐའ་ཡས་པ་འདྲ་བོ་ཅིག་ད་འདི་ཆོ་ཡི་སི་མང་པོ་ཅིག་ང་ཚོར་སྤྲད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ཨ་ནི་ག་དུས་ཡིན་ན་ཡང་ཅིག་དངོས་གནས་ཆོག་ཤེས་པ་ཅིག་ད་ཆོ་ཡི་སི་ཅིག་ཡག་ཤོས་རུ་ཅིག་ཡོང་ཐུབ་ཡ་མེད་པ་ཅིག་ག་དུས་ཡིན་ན་ཡང་ད་ག་རེ་ཞུ་རེད་ཅིག་དེ་ཅིག་ཆོ་ཡི་སི་ཅིག་ཏུ་ཡང་དེ་ལས་ལྷག་པ་རུ་ཅིག་ཐོན་ཡོང་དུས་ཙང་ནས་ག་དུས་ཡིན་ན་ཡང་ང་ཚོ་ལ་ཡ་ཅིག་ག་རེ་ཞུ་རེད་ད་ཅིག་ད་འདི་ག་ཙམ་ནས་ཆོག་ཤེས་པ་བྱེད་ཀྱི་ཡིན། ད་འགྲིག་སོང་ཟེར་ཡ་རུ་ཅིག་ང་ཚོས་ལབ་མི་ཐུབ་པ་ཅིག་ད་ཁོ་ཚོས་བཟོ་གི་ཡོད་རེད་པ། ད་འདི་ཁྱོད་རང་འདི་འགྲིག་ཡོད་མ་རེད། ད་དུང་འདི་ཡོད་རེད་ཟེར་ཡ་ཅིག་སླེབས་ཡོང་དུས་ཙང་ནས་ང་ཚོ་ག་དུས་ཡིན་ནའི་དེ་ད་ང་འགྲིག་སོང་ད་ང་སེ་ཊི་སི་ཕའི་བྱས་ཆགས་སོང་ཟེར་ཡ་ཅིག་ལན་རྒྱབ་མ་ཐུབ་པ་ཅིག་གནས་སྟངས་འདྲ་པོ་དེ་འདྲ་ཆགས་འདུག 现在的物质是这么样的发达，那我们在生活中各种选择其实也非常非常的多，但是呢，我们也总是没有办法知足或者说是满意，因为我们总会觉得我现在所拥有的这个还不够好，会觉得说，应该还有比这个更好的。而且其实各种的，不管是广告也好，或者说这些厂家也好，它其实都一直在告诉我们一个讯息，说，哦，这个还不是最好，还有更好的，还有更好的，下一个会更好。所以我们逼得我们，或者说让我们没有办法说出口，说，哦，这个就够了，这样就好了。 ད་དེ་རིང་ཡིན་དུས་ཙང་ནས་མེ་ཊི་རི་ཡལ་ང་ཚོ་ལ་ཡ་ཅིག་ག་རེ་རེད་ད་ཅིག་ཧེ་པི་ནེ་སི་རུ་སྤྲད་ཡ་དེ་མེ་ཊི་རི་ཡལ་ཝེལ་ཐི་ད་དེ་ཅིག་ཨར་ཊི་ཕི་ཤལ་ཧེ་པི་ནེ་སི་འདྲ་བོ་ཅིག་ད་གང་ལྟར་དེ་དངོས་གནས་དྲང་གནས་དོན་དམ་པའི་གི་ག་རེ་རེད་ཅིག་ང་ཚོ་ལ་ཡ་བདེ་སྐྱིད་སྤྲད་ཡ་དེ་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡ་ཅིག་དང་དོན་དམ་པ་ལ་ང་ཚོ་ཅིག་ཡིད་ཚིམ་པ་ཅིག་དང་བློ་བདེ་བ་རུ་ཅིག་དེ་འདྲ་ཅིག་ཡོང་ཐུབ་ཡ་དེ། དཀའ་ལས་ཁག་པོ་ཆགས་ཡོད། 所以这些围绕着我们的物质的各种财富，它其实都是虚幻的，它能够带给我们的也只是一种虚假的、虚幻的快乐而已，它没有办法给予我们真实的一种喜悦，或者说发自内心的一种满足。 ད་ནང་བཞིན་གྱི་མེ་ཊི་རི་ཡལ་པ་ཝར་དེ་བརྟན་པོ་ཞེ་དྲག་མེད་བསྡད་པ་ཅིག་ནི་མཚམས་མཚམས་ཡ་མཐོ་པོ་ཆགས། མཚམས་མཚམས་དམའ་པོ་ཆགས། དེ་འདྲ་བྱེད་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་རི་ལ་ཡེ་བལ་ཟེར་མ་རེད་ད་ཅིག་ད་ཅིག་ཡིད་ཆེས་བྱེད་ཆོག་པ་རེད་ཅིག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་པ་ཅིག་ཏུ་ཆགས་བསྡད་ཡོད། 同样的，这些物质的不管是任何的东西呢，它也都是不稳定的、不可靠的。它偶尔会高高，偶尔会比如说上扬，但偶尔它也会低落下来，落下来。所以，如果我们将心想要靠在这样的东西上面，你会发现你很难真正依靠它。那也换句话说，你很难真正得到一个满足。 ད་དེ་ལས་ཀྱང་ཅིག་ག་རེ་རེད། གལ་ཆེ་བ་ཅིག་ག་རེ་རེད་ཟེར་ན། ཅིག་ང་ཚོས་ད་ལྟ་ཅིག་ག་རེ་རེད། ཁོན་སུམ། ད་གྷི་རིཌ་དང་ད་ཁོན་སུམ་ཞེ་པོ་བྱེད་ཀྱི་ཡོད་པ་ཡིན་ཙང་། འཛམ་བུ་གླིང་གི་ཨ་ནི་ག་རེ་རེད། རི་སོར་སི། ནེ་ཅུ་རལ་རི་སོར་སི་དེ་བེད་སྤྱོད་ཞེ་པོ་ཅིག་བཏང་གི་ཡོད་རེད། ད་ཡིན་ནའང་ང་ཚོས་ཧ་གོ་བ་ཅིག་བྱེད་ཡ་ལ། ང་ཚོའི་གི་ད་གྷི་རིཌ་ཟེར་བ་ནི་ཧིའུ་མན་གྷི་རིཌ་ཟེར་ནི། འགྲོ་བ་མིའི་འདོད་རྔམ་དེ་ལ་འཛད་མཐའ་མེད་པ་ཅིག་ད་ཅིག་ལི་མིཊ་ལེ་སི་མ་རེད་པས། ནོ། ལི་མིཊ་ལེ་སི་ཟེར་ན་འགྲིག་གི་འདུག་ད་གང་ལྟར་ཨན་ལི་མི་ཊེཌ་ཟེར་བ་རེད། ག་ཚོད་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ནེ་ཅུ་རལ་རི་སོར་སི་དེ་ལ་ཡང་ཚད་ཡོད་པ་འདྲ་ཅིག་དེ་འདྲ་བྱེད་མི་ཡིན་དུས་ཙང་ནས། ཅིག་ཚད་ཡོད་པའི་གི་ཚད་གཞི་ཅན་གྱི་ཨ་ནི་འཛམ་གླིང་གི་གང་ལྟར་རང་བྱུང་གི་གཏེར་མཛོད་དེ་ཚད་མེད་པའི་ཅིག་འགྲོ་བ་མིའི་འདོད་རྔམ་དེ་ཅིག་འདོད་པ་རྫོགས་ཐུབ་པ་ཅིག་ཡོང་ཡ་དེ་དཀའ་ཁག་པོ་ཞིག་དེ་ཡོང་ཡ་མེད། 而且更重要的一点，也就是，由于我们人类的过度的消费和过度的贪婪，已经大量的消耗了地球非常多的资源。那么，所以在这里我们必须要认知到的一点就是，人的欲望无穷，而资源却是有限的。这一点我们真的要放在心中。换句话说，这些地球的资源总有用尽的一天的，这些有限的自然的宝藏，它是很难满足人无穷的欲望的。 དེ་འདྲ་ཡིན་དུས་ཙང་ད་ཕྱིའི་གི་མེ་ཊི་རི་ཡལ་ཝེལ་ཐི་ཟེར་ན་འདྲ་འདུག་ཡང་ན་ཅིག་འདོད་ཡོན་དཔལ་འབྱོར་ལོངས་སྤྱོད་དེ་ཚོ་ང་ཚོ་ལ་ཡང་དགོས་ཀྱི་ཡོད་རེད། དགོས་མཁོ་ཡོད་རེད། ང་ཚོ་དགོས་ཀྱི་ཡོད་རེད། ད་དེ་ལ་རི་ཇེག་ཤན་བྱས་དང་དེ་དགོས་ཀྱི་མ་རེད་ཟེར་ཡ་དེ་གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོའི་ཅིག་ཕྱིའི་འདོད་ཡོན་རྐྱང་རྐྱང་གི་ཐོག་ལ་ཡང་ད་ང་ཚོ་ད་ལྟ་བར་དུ་ཅིག་འབད་རྩོལ་མང་པོ་བྱས། ད་འདོད་ཡོན་དེ་ཚོ་ཡར་རྒྱས་ཡོང་འབད་རྩོལ་མང་པོ་བྱས་པ་རེད། དེ་ཡིན་ནའི་དེ་གི་ང་ཚོ་ཆ་ཚང་འདོད་པ་ཚིམ་པ་རེ་ཅིག་ཡོང་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཕྱིའི་འདོད་ཡོན་རྐྱང་པས་འདོད་ཡོན་ལོངས་སྤྱོད་རྐྱང་པའི་གི་ཅིག་ནང་སེམས་ཀྱི་ཅིག་ག་རེ་ཟེར་ད་ཅིག་སེམས་ལ་ཡ་ཅིག་ཚིམ་པ་འདྲ་པོ་ཅིག་ཡོང་ཡ་ཅིག་དང་། ད་བདེ་སྐྱིད་ཅིག་ཡོང་ཐུབ་ཡ་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཨིན་ནར་ཝེལ་ཐི་ཟེར་བ་རེད། ཕྱིའི་གི་དཔལ་འབྱོར་དཔལ་དང་འབྱོར་པ་ཙམ་མ་ཡིན་པ་ནང་སེམས་ཀྱི་ཨ་ནི་དཔལ་དང་འབྱོར་པ་རུ་དེ་གོང་འཕེལ་གཏོང་དགོས་ཡ་དེ་ང་ཚོ་གལ་ཆེན་པོར་མཐོང་བསྡད་ཡ་ཅིག་ག་རེ་ཟེར་ན་ཕྱིའི་དངོས་པོ་ཕུན་སུམ་ཚོགས་པ་ཡིན་ན་ནང་དེ་དཔེ་ཅིག་སྟོང་པ་རུ་ཆགས་བསྡད་ཡ་ཅིག་དང་། ཅིག་ནང་ལ་སེམས་ལ་ཡ་ཨ་ནི་ཅིག་ག་རེ་ཟེར་བའི་ཅིག་སེམས་དེ་ལ་ཡ་ཅིག་རེ་ས་ལྟོས་ས་འདྲ་པོ་ཅིག་མེད་བསྡད་པ་འདྲ་པོ་ཅིག་ད་འདི་འདྲ་ཅིག་གི་ཚོར་བ་རེ་ཡོང་གི་ཡོད། 而这些外在的财富、外在的物质，其实也是我们需要的。那我们也不用刻意的去回避这些东西。但是，如果仅仅是沉溺哦，就是觉得只有外在的这些东西是最重要的话，那么这就不太正确了。而且事实上，我们也都努力过，但去努力的积聚各种外在的财富，但你会发现永远没有满足的一天。因此，内在的财富是更加的重要的。所以，我们不仅仅是外在的这些物质条件要过得好，更重要，我们应该要努力去经营的、去累积的，其实是我们内在的一个财富。不然的话，很多人都会有一个感觉，就是我生活也过得不错，我外在的各种物质财富也都还不错，很圆满，但是内在都会有一种空虚的感觉，那么会有一种无依无靠的这样的一种感觉，那这就不好了。 ད་ inner rest ཟེར་ན་འདྲ། inner happiness ཟེར་ན་འདྲ། ད་དེ་ཡོང་ཡ་ལ་ཡ་ཕྱོགས་གཅིག་ནས་ happiness ཟེར་ཡ་དེ། ད་ཅིག་ང་ཚོའི་བསམ་པ་ནང་བཞིན་ཅིག་དེ་ཅིག་ complicated ད་ནང་བཞིན་གྱི་ཅིག་དཀའ་ལས་ཁག་པོ་འདྲ་པོ་ཅིག་དེ་འདྲ་ཅིག་མིན་བསྡད་པ་འདྲ་པོ་ཅིག་དངོས་གནས་བྱས་ན་ཅིག་ནང་སེམས་ཀྱི་བདེ་སྐྱིད་ཟེར་ན་འདྲ་འདུག་ཡང་ན་ཅིག་བདེ་སྐྱིད་ངོ་མ་དེ་ཐོབ་ཡག་ལ། ཕྱོགས་གཅིག་ནས་བཤད་ན་ལས་སླ་པོ་འདྲ་ཅིག་ཡིན་བསྡད་པ་ཅིག་ད་ཡིན་པས་ནས་ང་ཚོའི་གི་ད་ཅིག་ complicated བསམ་བློ་འདི་ complicated ཡང་མིན་ན་ང་ཚོའི་གི་བསམ་བློ་འདི་ simple འདྲ་པོ་ཅིག་དང་ད་ག་ནང་བཞིན་གྱི་ natural ཙམ་རེད། ད་དེ་འདྲ་ཅིག་གི་ཐོག་ནས་ཅིག་བསམ་བློ་བཏང་མ་ཐུབ་པར་བྱས་བྱས་ཨ་ནི་བསམ་བློ་འདི་ཏོག་ཙམ་ཅིག་ཡང་དག་པར་ཅིག་མ་ཡིན་པ་བྱས་བསམ་བློ་འདི་ཕྱིན་ཅི་ལོག་པར་ཆགས་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བདེ་སྐྱིད་ཐོབ་ཡག་དེ་དཀའ་ལས་ཁག་པོ་འདྲ་ཅིག་དང་། ཨ་ནི་ག་དུས་ཡིན་ན་ཡང་རེ་བ་འབྲས་བུ་མེད་པ་འདྲ་ཆགས་བསྡད་ཡག་ཅིག་ཡོང་བསྡད་ཡག་ཅིག་མ་གཏོགས་པའི་ད་ཐབས་ལམ་བདེ་སྐྱིད་ཐོབ་ཡག་གི་ཐབས་ལམ་ཤེས་ན་དེ་ལས་སླ་པོ་ཅིག་ཡིན་བསྡད་པ་ཅིག་དཀའ་ལས་ཁག་པོ་ཅིག་མིན་བསྡད་པ་ཅིག་དེ་འདྲ་རུ་ཅིག་ཡིན་ས་རེད། 所以我们称这种叫内在的财富也好，或者说我们内心的一种快乐也好，那么这是很重要的。然而，当我们谈到这个快乐的时候，其实从一方面来说，快乐没有那么复杂，它也并不是那么难以得到的。那，但很多时候我们都想太多了。那其实内心的一种喜悦，我们很容易的、轻易的就可以得到的。但很多时候问题就是出在我们不够自然，我们也不够简单，然后想得太复杂，甚至可以说叫颠倒的想法太多了，所以会变得觉得这个快乐怎么样我都得不到，我怎么努力好像都没有结果，会有这样的一种无力感会出现。所以事实上，你说得到快乐的方法要讲出口，它其实很简单的，但问题就是在于我们有时候想太复杂，反而没有办法得到了。 ད་དེ་རིང་དུས་སང་དེ་རིང་དེ་མཐའ་མ་དེ་ལ་ཡ་ངའི་བསམ་པར་དེ་རིང་ཉི་མ་དེ་ session མཐའ་མ་རུ་དེ་ཡིན་པའི་དུས་སང་ནས་དེའི་རྒྱུ་མཚན་བརྟེན་ནས་ཅིག་ཁྱེད་རང་ཚོ་ལ་ཡ་ད་ཅིག་ meditation འདྲ་པོ་ཅིག་སྒོམ་སྟབས་བདེ་པོ་རུ་དེ་འདྲ་ཅིག་ཁྱེད་རང་ཚོ་ཞུས་ན་ཡག་པོ་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་ད་ཡིན་ནའི་ང་རང་ meditation master དེ་འདྲ་སྐད་ཆ་མ་རེད་ད། I'm not a meditation master. ཡིན་ན་ཡང་ག་རེ་ཞུ་ཡ་ད། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ཚོར་བ་རུ་ཏོག་ཙམ་ཅུང་ཟད་ཅུང་ཟད་ཡོང་གི་འདུག་ནང་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ། ཕྱི་དངོས་པོའི་བདེ་སྐྱིད་གཅིག་པུའི་གི་མི་རྟག་སྐད་ཆ་གང་མི་འདུག་ད་གང་ལྟར་ཅིག་ meditation ཡག་པོ་ཤེས་ཀྱི་མེད་དེ་ཡིན་ན་ཡང་ད་ཏོག་ཙམ་དེ་ལ་ཅིག་ always have interest དེ་འདྲ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོ་ལ་ཡ་མདོར་བསྡུས་ཅིག་ message མ་གཞི་སྤྱིར་བཏང་ཁྱེད་རང་ཚང་མས་ཤེས་ཀྱི་རེད། ད་ཡིན་ན་ཡང་ཡང་བསྐྱར་ཅིག་ཁྱེད་རང་ཚོ་བཤད་པ་ཡིན་ན་གཅིག་བྱས་ན་ད་ད་རེས་འོ་རེད་དེ་གཅིག་བྱས་ན་ཁྱེད་རང་ཚོ་གཅིག་བྱས་ཕན་ཐོགས་ཡོང་གི་རེད་བསམ་དྲན་འདུག 今天呢，也是我们这一次一系列课程的最后一天，我也想借这个机会跟大家可能分享一些禅修哦，简单的一些禅修方法。但这不代表我自己是一个禅修大师哦，并不是的。但是就像之前提到的，我对于内心的喜悦这部分有一点点体会。那么大概能够知道说，快乐它不是来自于外在的。那么虽然我对于禅修并不是那么的精通，但是我对于这样子的一个方式，帮助得到内心喜悦的这样一个方法，我却总是抱有了非常强烈的一个兴趣，想要去做，想要去学习的。所以，总之接下来会跟大家分享一点禅修的方式。那相信当然各位都知道了一些禅修的方法，但做一点分享，希望对各位还是有一点帮助。 Everybody's teasing me. 大家这样的鼓掌，好像是在取笑我一样哦。 ད་མི་མང་པོ་ཞིག་ང་ལ་ཡང་སྐད་ཆ་དྲིས་འདུག་ཁྱེད་རང་ཉི་མ་གཅིག་ལ་སྒོམ་ག་ཚོད་རྒྱག་གི་ཡོད། སྒོམ་པའི་དུས་ཚོད་རུ་བྱེད་པའི་ཆུ་ཚོད་སྐར་མ་ག་ཚོད་རྒྱག་གི་ཡོད། དེ་འདྲའི་སྐད་ཆ་དྲིས་འདུག་ད་དེ་སྐད་ཆ་དེ་ག་དུས་དྲིས་ཡོང་ན་དེ་ལྕགས་སྲིན་པོ་འདུག་དེ་སྐད་ཆ་དེ་དྲི་བ་དེ་ལན་རྒྱག་དེ་དཀའ་ལས་ཁག་པོ་ཆགས་སོང་། ག་རེ་རེད་ཟེར་ན། སྤྱིར་བཏང་ཕྱི་རྒྱལ་དེ་ཚོ་ལ་ཡིན་ན། ད་འདི་ནས་འདི་བར་སྒོམ་རྒྱག་ཡིན་ཟེར་གྱི་དུས་ཚོད་འབྱོར་བ། ད་ང་ལ་མི་ཟེར་དེ་འདྲས་མ་གཞི་སྤྱིར་བཏང་ང་རང་དེ་ཅིག་གི་དུས་ཚོད་དེ་རེ་གུ་ལར་ཟེར་མ་དེ་ག་རེ་ཟེར་ད་དེ་ཊའིམ་ཊེ་བལ་དེ་ཞེ་དྲག་དེ་ཏན་ཏན་ཞེ་དྲག་མེད་དེ་འདྲ་རེད་ཤག་དེ་རིང་དུས་ཙང་ནས། དེའི་ཐོག་དེ་འདྲའི་མེད་ལ་ལྷག་པར་དུ་སྒོམ་རྒྱབ་ཟེར་མི་ཟེར། འདི་ནས་འདི་བར་སྒོམ་རྒྱག་དུས་ཚོད་ཡིན་ཟེར་མི་ཟེར་དེ་འདྲ་ཟེར་གྱི་ཡོད་མ་རེད། ཨ་ནི་མ་གཞི་སྒོམ་ཞིག་ཞེ་དྲག་རྒྱབ་པའི་ཤེས་ཀྱི་མི་འདུག་དེ་འདྲ་ཡིན་དུས་ཙང་ནས་སྒོམ་རྒྱབ་མ་ཤེས་དུས་ཊའིམ་ཊེ་བལ་བཟོས་ནས་ཆོག་ཟེར་གྱི་མི་འདུག No point. Lots of people, actually, that one. Lots of people ask me every day. Actually, lots of people ask me my timetable. And also, lots of people ask me how long you will meditate in one day. I always hate this question. But I don't know how to answer this question because actually my time, actually I don't have much timetable usually. No fixed schedule. Of course, they have some, it's fixed, but it's most of the time it's not fixed. It's flexibility there. And also I'm not, you know, some of the Western practitioner, they have this timetable for meditation. Yeah, the such and such a time, this is for meditation purpose. But I don't have that. And actually, I don't know. Sometimes I think I don't know how to meditate. That's why I think to make a sort of timetable for meditation, maybe it's not so, not much point, I think. 很多人都喜欢问我一个问题，就是，您每天这个会禅修几次呀？或者你每天禅修多长时间啊？等等的。我很讨厌别人问我这个问题，因为你很难回答。因为我知道很多这些国外的修行者、法友，他们都会有安排，比如说每天的禅修时间，比如说这几点到几点，这是我的禅修的，所以每天他都有一个修行的一个，等于说一个 timetable，有一个时间表在那里。那么，尤其他们会特别规划出这个禅修的这个时间表出来。但是呢，我自己是一个比较随性的，我比较没有，当然生活中有一些时间是固定的要做一些事情，但是我一天是比较随性的，所以我也没有特别这样的时间表。而我觉得最主要的原因是我也不太知道怎么样禅修。如果连禅修都不太知道，弄一个那么好看的时间表，其实也没有太大的用处。 Wenn ich das schon nicht weiß, was nützt ད་ཡིན་ན་ཡང་ཅིག་གི་དམིགས་བསལ་མེ་ཌི་ཊེ་ཤན་བྱ་དུས་ཚོད་མེད་ན་ཡང་ད་ཅིག་སོ་སོའི་ཉི་མ་རེའི་ནང་ལ་བྱ་བ་ག་འདྲ་བྱས་པའི་སྐབས་ལ་ཡང་སྐབས་དེ་དུས་ཙ་ནས་ཅིག་ག་རེ་རེད་ཅིག that moment ཟེར་མ་རེད་པས། ཅིག་སོ་སོའི་སེམས་ངོ་ཅིག་སེམས་ཀྱི་སེམས་ངོ་སྐྱོང་ཟེར་ན་སེམས་ངོ་སྐྱོང་བའི་སྐད་ཆ་གང་མ་རེད། ད་སྐབས་དེ་དུས་ཙ་ནས་སོ་སོའི་སེམས་དེ་ཨ་ནི་ཅིག་གནས་སྐབས་དེ་ལ་ཡག་པའི་ཅིག་སེམས་དེ་མར་ཅིག་གནས་གང་ཐུབ་འདྲ་ཅིག་དང་ཅིག་ད་ནང་བཞིན་གྱི་ཅིག་ག་ཤོག་ད་ཅིག་དྲན་ཤེས་བསྟེན་གང་ཐུབ་འདྲ་ཅིག trying。 虽然没有刻意，我自己个人没有特别的这样一个禅修的时间表，但是我就试着在日常生活的任何的事情上，那工作中，我都会在那每一个当下，我试着，也不能特别说叫守护心性吧，但总之就是我会尽力的就回到自己的心上，然后尽量的安住在心的这个本质上面，尽量的保持觉知去做每一件事情。 ད་དེ་ལ་ཡང་སྤྱིར་བཏང་ད་སྒོམ་རྒྱག་སྟངས་ཅིག་གི་སྒོམ་ཚང་མ་ལ་ཅིག་ཞི་ལྷག་ད་ཞི་གནས་དང་ལྷག་མཐོང་གཉིས་ལ་འདུས་པ་ཡིན། ད་ཞི་གནས་དང་ལྷག་མཐོང་ཟེར་ཅིག་བྱས་ན་ད་ཅིག་དཔྱད་སྒོམ་འཇོག་སྒོམ་ཟེར་ན་འགྲིག་གི་འདུག་ད་གང་ལྟར་ཅིག་འཇོག་སྒོམ་བྱ་དང་དཔྱད་སྒོམ་བྱ་རྣམ་པ་གཉིས་རུ་བྱུང་བསྡད་ཡོད་ཅིག་ད་དེ་ཡང་མཚམས་ཞི་གནས་ལྷག་མཐོང་ཟེར་གྱི་ཡོད་རེད། ཨ་ནི་ཅིག་གི་དེ་འདྲ་ཡིན་དུས་ཙང་ད་དེའི་ནང་ལ་མ་འདུས་པ་མེད་པའི་བཟོ་ཅིག་ད་ཡིན་ན་ཡང་ད་གཙོ་བོ་དེ་ངས་འདི་ལ་ཡང་ཞུ་ཡ་དེ་ནམ་རྒྱུན་ཅིག་དབུགས་འབྱུང་རྔུབ་ལ་སེམས་གཏད་ནས། དབུགས་འབྱུང་རྔུབ་ལ་སེམས་གཏད་ནས། Breathing meditation ཟེར་མ་འདུག་ད་དེ་ཡིན་དུས་ཙང་དེ་ལ་ཡང་སེམས་གཏད་ཡ་དེ་ཨ་ནི་ཅིག་ཕན་ཐོགས་རེ་ཞིག་ཡོང་བསྡད་ཀྱི་ཡོད་པའི་འདྲ་པོ་ཅིག་ཨ་ནི་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་སྐོར་ལ་ཡང་ཁྱེད་རང་ཚོ་ལ་ཡང་མདོར་བསྡུས་ཅིག་ཞུ་གི་ཡིན། 讲到禅修，它主要就是指止跟观的这两个禅修方法，它也可以被称为叫做安住修跟观察修吧。所以，总之讲到禅修，就是这两个部分，止跟观，或者叫安住修，或者叫观察修。那所以接下来我最主要要跟大家分享的一个禅修方法，就是数息，或者说安住在你的出入息的呼吸的这样的一个方法，它有很大的利益。 ད་ breathing meditation དེ་ག་རེ་རེད། དེ་ལ་ཁྱད་ཆོས་རུ་གཅིག་དེ་ཁྱད་ཆོས་ཁ་ཤས་ཤིག་ཡོད་རེད། ཁྱད་ཆོས་གཅིག་དེ་ག་རེ་ཟེར་ན། ད་ breathing བྱ་ཡ་དེ་དབུགས་འབྱུང་རྔུབ་བྱ་ཡ་དེ་ང་ཚོ་སྤྱིར་བཏང་གི་གནས་ཚུལ་འདྲ་པོ་ཅིག normal things། སྤྱིར་བཏང་གི་གནས་ཚུལ་འདྲ་པོ་ཅིག་མི་ཚང་མའི་གི་ཅིག་ག་རེ་ཞུ་བའི་ག་དུས་ཡིན་ནའི་དབུགས་བཏང་བསྡད་ཡོད་རེད། དེ་ཡིན་དུས་དེ་དམིགས་བསལ་གྱི་བྱ་བ་འདྲ་པོ་ཅིག་གང་ཆགས་ཡོད་མ་རེད། སྤྱིར་བཏང་གི་གནས་ཚུལ་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་རང་གི་སེམས་དེ་སྤྱིར་བཏང་གི་གནས་སྟངས་ཟེར་ན་འདྲ་འདུག་ཅིག་ང་རང་ཚོའི་ཐ་མལ་རང་བཞིན་གྱི་གནས་བབ་རུ་ག་རེ་ཡོད་པ་དེ་ལ་མར་ལོག་ནས་དེ་ལ་མར་ལོག་ཟེར་མ་རེད། Come back to the sort of natural, normal situation. དེ་ལ་མར་ལོག་བྱས། ཨ་ནི་དེའི་ཐོག་ནས་དེ་མར་ལོག་ཡོང་དུས་ཙང་ནས་ཁོ་རང་བཞིན་གྱིས་ག་རེ་རེད་ཅིག་སེམས་དེ་ལྷོད་ལྷོད་རུ་ཅིག་ཡོང་ཡ་ཅིག་རྒྱུ་མཚན་གཅིག་དེ་རེད། མ་གཞན་ཅིག་སྤྱིར་བཏང་གི་ད་སྒོམ་རྒྱབ་པའི་ཞི་གནས་སྒོམ་པའི་སྐབས་ལ་ཡང་དམིགས་པའི་རྟེན་ད་ཅིག་འདྲ་མི་འདྲ་མང་པོ་ཡོད་རེད། ད་ཡིན་ན་ཡང་ breathing ཟེར་ཡ་དེ་ག་དུས་ཡིན་ནའི་ང་རང་ཚོ་དང་མཉམ་དུ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ད་དམིགས་བསལ་དམིགས་པའི་རྟེན་གཞན་ཞིག་འཚོལ་དགོས་པ་ཅིག་དང་། ད་ནང་བཞིན་དམིགས་བསལ་བྱེད་དགོས་ཡ་ཅིག་གང་མེད་པ་ཁོ་རང་བཞིན་གྱིས་ཡོད་པ་ཡིན་དུས་ཙང་ནས། རང་བཞིན་གྱི་གནས་སྟངས་རུ་ཕྱིན་པ་ཡིན་དུས་དེ་ལ་མར་རང་གི་སེམས་དེ་མར་མཉམ་པར་བཞག་དེ་ལ་མར་རང་གི་སེམས་དེ་རང་ཁྱིམ་དུ་རང་གི་ཁྱིམ་དུ་ལོག་པ་ལྟ་བུ་ཅིག་ད་དེ་འདྲ་ཅིག་གི་ག་རེ་ཞུ་བའི་ཁྱད་ཆོས་འདྲ་གཅིག་དེ་དེར་ཆགས་ཡོད་པ་རེད་བསམ་འདུག། 呼吸的禅修，它有很多的特点，但我觉得最特殊的一点就在于，其实它很平常。这是什么意思？就是因为每个人都会呼吸的，所以呼吸是我们生活当中最平常不过的一件事情了。这反而我觉得就是呼吸禅修它的特点。所以意思就是，当我们在做呼吸禅修的时候，你只是回到你最平常、最自然的那个状态、那个呼吸上而已。其实这个方法也就帮助你的心能够回家，能够回归自然，能够回到你的本来的心性的本质上面，然后你就是自然的放松在这样的呼吸上，放松的安住在心的本质当中，这样子就可以了。不然我们一般提到止的禅修，它的所依是很多的，就是它的所缘的对境，它的方法是很多的。那么，但是呼吸它是最容易也最平常的，因为你不需要另外再去看某一个依止、某一个对境，或者你另外找一个方法，都不需要特别刻意去做什么，就只是自然的回到呼吸上，然后让你的心回家，就是这样子。 ད་དེ་ནས་ཁྱད་ཆོས་གཅིག་དེ་ག་རེ་ཟེར་ན། ད་ང་ཚོ་ནམ་རྒྱུན་དཔེར་ན་མི་ང་ཚོ་བསྡད་ཡོང་མཁན་མི་མང་པོ་ཅིག་ལས་ཀ་མང་པོ་བྱས་ཡོད་རེད། ཆོས་ཉམས་ལེན་གཅིག་པོ་མ་རེད་པ། ད་ལས་ཀ་འདྲ་མིན་མང་པོ་བྱས་ཡོད་རེད། ལས་ཀ་བྱས་ཡོད་དུས་ཙང་ལས་ཀ་ནང་ལོགས་ཀྱི་སི་ཊེ་རེ་སི་ཆགས། ཅིག་གི་ཙམ་ཙམ་འདོད་པ། སོ་སོའི་ཅིག་འདོད་པ་མ་གང་བ་དང་བློ་ཕམ་པ་དང་ད་རེ་ཐག་ཆད་པ་ཡིད་ཐང་ཆད་པ་བཟོ་འདྲ། ད་འདི་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་དུས་སེམས་དེ་དཔེ་འཁྲུག་བྱས། ད་ཅིག་དཔེ་ཨི་མོ་ཤི་ནལ་ཞིག་ཆགས་བསྡད་ཡ་ཅིག་ཡོང་འདུག་ཨ། དེ་འདྲ་ཡིན་དུས་ད་ད་གིན་ཞུས་པ་ནང་བཞིན་གྱི་ཅིག་ང་ཚོའི་གི་breathing meditation ཅིག་བྱས་བྱས། ཨ་ནི་སེམས་དེ་ཨ་ནི་རང་བཞིན་གྱི་ད་ག་རང་གི་དབུགས་འབྱུང་རྔུབ་རུ་དེ་དེའི་ཐོག་ལས་མར་སེམས་དེ་ལྷོད་ཀྱིས་ལྷོད་བཞག་པ་ཡིན་མིན་ན། རང་བཞིན་གྱིས་ཅིག་སེ་ཊི་སི་ཕའི་རུ་ཅིག་ཡོང་སྡོད་ཡ་ཅིག་དེ་ག་འདྲ་རེད་ལབ་ཡིན་མིན་ན། Actually, we are amazing རུ་ཅིག་ག་རེ་ཟེར་ན་སྤྱིར་བཏང་བྱས་ན་ང་ཚོ་ངོ་མཚར་ཆེན་པོ་རུ་ཅིག་ཡིན་བསྡད་པ་ཅིག་དེ་ག་རེ་ཟེར་ན། ང་ཚོའི་དབུགས་དེ། དབུགས་བཏང་མེད་པ་ཡིན་ན་ང་ཚོ་ལམ་སང་ཤི་འགྲོ་གི་རེད། དེ་རིང་དུས་ཙང་ནས་དབུགས་གཏོང་ཡ་ཟེར་དེ་ཨོག་སི་ཇན་བཏང་ཡ་དེ་ང་ཚོ་ཅིག་གསོན་པོ་གནས་ཡག་གི་རྩ་བའི་རྒྱུ་རྐྱེན་འདྲ་པོ་ཅིག་རྩ་བའི་རྐྱེན་འདྲ་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་དེ་དབུགས་ཐེངས་གཅིག་བཏང་བ་ཅིག་གིས་ཕན་གི་ཡོད་མ་རེད། དབུགས་དེ་བས་ཡང་ནས་ཡང་དུ་རྒྱུན་ཆད་མེད་པ་ཅིག་གཏོང་དགོས་རེད། ད་དེ་དབུགས་དེ་ཡང་ནས་ཡང་དུ་རྒྱུན་ཆད་མེད་པ་གཏོང་དགོས་ཡོད་པ་ཡིན་དུས་ཙང་ད་དེ་ང་ཚོས་དབུགས་གཏོང་ཡག་གི་ཆ་རྐྱེན་འདྲ་པོ་དེ། ག་རེ་ཟེར། ཀོན་ཌི་ཤན་འདྲ་པོ་དེ་ང་ཚོས་ཉོ་དགོས་ཡོད་ན། ད་དཀའ་ལས་ཁག་པོ་རེད་བ། ད་ཡིན་ན་དེ་ཉོ་དགོས་ཡོད་མ་རེད། ང་ཚོས་དམིགས་བསལ་གྱི་འབད་རྩོལ་བྱེད་དགོས་ཡོད་མ་རེད། དམིགས་བསལ་གྱི་འབད་པ་འདྲ་པོ་བྱས་བྱས་དེ་ཡོང་ཡག་གི་ཐབས་ཤེས་བྱེད་དགོས་ཡོད་མ་རེད། ད་སྤྱིར་བཏང་ཁོ་རང་དེ་རང་བཞིན་གྱིས་ཅིག་དེ་ཡོད་བསྡད་པ་ཅིག་སོ་སོའི་མདུན་ལ་ཡོད་བསྡད་པ་ཅིག་དང་སོ་སོ་ལ་ད་ལྷུན་གྲུབ་པའི་ཚུལ་དུ་ཡོད་བསྡད་པ་ཅིག་དེ་འདྲ་བྱས་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཅིག་ང་ད་ལྟ་ཅིག་གསོན་པོ་ལ་འཚོ་ནས་དབུགས་བཏང་ཡ་ཡོད་བསྡད་པ་འདི་ངོ་མཚར་ཆེན་པོ་ཅིག་དང་། ཨ་ནི་གཅིག་གི་རིན་ཐང་བྲལ་བ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ང་ཚོ་ཚོར་སྣང་འདྲ་པོ་ཅིག་སྐྱེ་གི་རེད་བསམ་དྲན་གྱི་འདུག། 再来一个呼吸的方法的特点就在于说，它对各位会很有帮助。最主要是因为 mistake or not, I don't know. I just believe in you. No, no, don't look like that. Don't look at me like that. 最主要这个方法，是相信就像大家在座的各位哦，其实你们都很忙碌的，一天当中工作也都非常的多，而且不只是要修行而已，都有很多的工作，照顾家庭等等。所以很多时候，其实我们容易就会焦虑，然后很多时候一些事情没做好，你就会失望，就会焦虑，有时候自己就给自己很多的压力，结果一天下来，你会发现整个心都是很毛躁的，都是很烦躁的，然后情绪也非常的不稳定。那这个时候呼吸的方法，或者叫呼吸的禅修，就真的很有帮助。因为当你试着回到你的呼吸上的时候，不需要刻意做什么，就是觉知你的呼吸，你自然的就放松的专注觉知你的呼吸。当你只要一这样子回来在呼吸上的时候，你会发现，你就满足了，你就知足了，你就静下来了。那为什么说它这么特别哦？这个方法，而且有时候我常常就在想，这实在是很不可思议的一件事情。这怎么说呢？因为呼吸你会看到它是这么的平常，你有时候根本都不觉得自己在呼吸，但是呼吸是确实如此的重要，它有多重要？如果你没有呼吸了，就怎么就死了，不是吗？所以可以说，呼吸就是维系我们生命很重要的、很重要的一个条件。而且一口气还不够呢，你会发现你是要一口接一口，一直不停的，你都得呼吸。有时候我想，如果呼吸啊，包括这些氧气或者这些东西是你要买，你要用钱买才有的话，那我们就可麻烦了。但却还好，这一些氧气也好，这些呼吸的方式也好，这各种东西是不需要购买的，而是我们天生就有的，自然的在周围就提供了这样的氧气的。所以真的这样想一想，呼吸它真的很不容易，它很不可思议。呼吸的时候，就代表我们还活着呢，我们还呼吸着呢，就还活着，这实在是很难得。 འཇར་མ་ནི་ལ་ཡ་ཚུར་མ་ཡོང་གོང་ལ་ཡ་ལྡི་ལི་ལ་ཡ་སྨན་ཁང་ཕྱིན་བྱས་ནད་པ་དེ་ཅིག་ཐུག་ག་ཕྱིན་པ་ཡིན། ནད་པ་ཅིག་ནད་པ་ཁ་ཤས་ཐུག་ག་ཕྱིན། དེའི་ནང་ནས་ནད་པ་གཅིག་ཐུག་ག་འགྲོ་དུས་ཙ་ནས་ད་སྐོར་དེ་heart detector ཟེར་བ་ཟེར་སྐད་རྒྱག་ཞིག་འདུག་ག་སྙིང་དེ་སྐད་དེ་བས་བཞག་བཞག་ད་ནམ་རྒྱུན་ཅིག་སྙིང་འགུལ་སྐྱོད་རྒྱབ་དབུགས་བཏང་དུས་ཙང་ང་ཚོས་normal ཅིག་གི་རྩ་ཆེན་པོ་བརྩི་གི་ཡོད་མ་རེད་པ། ད་ཡིན་ན་ཁོ་ནད་པ་ཆགས་ཚར་དུས་ཙང་ནས་ད་དེ་ཕར་ཕྱོགས་དུ་འཕྲུལ་ཆས་དེ་གི་སྐད་རྒྱག་ཏང་ཏིག་ཏིག་སྐད་རྒྱག་འདུག་ད་དེ་དངངས་སྐྲག་འདྲ་ལངས་ཡོང་འདུག་ད་ད་དེ་ཅིག་དངོས་གནས་དྲང་གནས། ད་ནམ་རྒྱུན་གྱི་ཧ་གོ་བ་མ་རེད། ད་དེ་ཏིག་ཏིག་ཟེར་ཡ་དེ་མེད་པ་ཆགས་སོང་ན་མི་དེ་ཤི་འགྲོ་ཡ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་དངོས་གནས་དྲང་གནས་གཞན་དག་ང་ཚོ་ནམ་རྒྱུན་དེ་ག་སྤྱི་བཏང་འདྲ་པོ་ཅིག་བརྩི་བསྡད་ཡ་དེ་དངོས་གནས་བྱས་ན་རྩ་ཆེ་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་པ་འདྲ་པོ་ཅིག་ད་དེ་འདྲ་ཞིག་མཐོང་སོང་། 当我在这一次来德国之前，我在德里去了这个医院，主要去看几个患者。那么我去到医院，看到在这些病人，他们有一些就接上这个心电图，所以就会有机器在旁边，有没有？就会滴滴滴，就会有他心跳的这个电波的声音嘛，都会出来。那平时都还没有太注意，也不觉得这个心跳有多重要，其实都天天心都在跳，但你都没特别注意。但是，一到生病的时候，你接上了那个东西的时候，你就听到那个声音会在滴滴滴跳的时候，哇，那个声音就让人蛮恐惧的。为什么蛮恐惧？因为你会知道哪一天它没声音的时候就怎样，就代表人死了。所以这样子一想啊，原来我们自己身边啊最平凡的东西反而是最珍贵的。 ད་དེ་ནས་ད་སྒོམ་རྒྱག་སྟངས་འདྲ་པོ་དེ་ད་སྤྱིར་བཏང་སྒོམ་རྒྱག་དུས་ཙ་ནས་ལུས་ཀྱི་ད་འདུག་སྟངས་འདྲ་པོ་ཅིག་ད་དེ་ལུས་དེ་ད་རང་བབས་འདྲ་པོ་ཅིག་ཁོ་རང་ག་རེ་རེད་ཅིག་ལུས་དེ་ལྷོད་ལྷོད་ཅིག་མ་བསྡད་ན་སེམས་ལྷོད་ལྷོད་ཡོང་ཡ་ད་དཀའ་ལས་ཁག་པོ་ཞེ་དྲག་རེད་པ། དེ་དུས་ཙ་ལུས་དེ་ཡང་ཨ་ནི་ཇི་ཙམ་ཅིག་ག་རེ་ཞུ་རེད་ཅིག་སོ་སོ་ད་སྤྱིར་བཏང་ལུས་ཀྱི་འདུག་སྟངས་ཅིག་ང་ཚོས་ད་traditional ཟེར་མ་རེད་པས། ད་ཅིག་དེའི་ནང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་དེ་རིང་འདི་སྐད་ཆ་བཤད་དགོས་ཡ་གང་ཡང་མི་འདུག་ད་གང་ལྟར་གཙོ་བོ་གཙོ་བོ་དེ་ག་རེ་ཞུ་རེད་ཅིག་སོ་སོའི་གི་ད་ལུས་དེ་ད་རང་བབས་ཟེར་ན་འདྲ་འདུག་གང་ལྟར་ཅིག་གང་བདེ་བ་འདྲ་པོ་ཅིག་དེ་འདྲ་ཅིག་གི་ཐོག་ནས་མ་ཅིག་ལུས་དེ་ཅིག་ལྷོད་ལྷོད་ཅིག་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ནས་གཙོ་བོ་དེ་ད་ལྟ་ངས་ཞུ་ཡག་དེ། སེམས་དེ་ད་ང་ཚོ་དབུགས་འབྱུང་རྔུབ་བྱེད་པའི་སྐབས་ལ་ཡ། སེམས་དེ་ད་ཅིག་དབུགས་འབྱུང་རྔུབ་ཐོག་ལ་ཡ་བཞག་དགོས་ཡ་རབ་ཆགས་ཡོད་རེད། དེ་རིང་དུས་ཙང་ནས་དབུགས་རྔུབ་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་དྲན་པ་དེ་ག་རེ་ཞུ་བས། སེམས་དྲན་པ་དང་ཤེས་བཞིན་གྱིས་ཟིན་པ་འདྲ་པོ་ཅིག་བྱེད་དང་། ད་ནང་བཞིན་དབུགས་དེ་རྔུབ་པའི་སྐབས་ལ་དེ་ནང་བཞིན་བྱས། མར་བཏང་བའི་སྐབས་ལ་ཡིན་ན་ཡང་དེ་ནང་བཞིན་བྱས་ནས། མདོར་ན་རང་གི་སེམས་དེ་དབུགས་སྒང་ལ་ཡང་ཅིག་ག་རེ་ཞུ་རེད། ལྷོད་ཀྱིས་གློད་ནས། ཨ་ནི་དེ་ཡང་ཅིག་དྲན་པས་ཟིན་པ་དེ་ག་ཅིག་ག་རེ་ཞུ་བ་གི་ཡེངས་བསྡད་པ་འདྲ་པོ་ཅིག་མ་ཡིན་པ། ཡེངས་པ་མ་ཡིན་པ། དེ་ཡང་དྲན་པས་ཟིན་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཅིག་དབུགས་འབྱུང་རྔུབ་ལ་ཡང་སེམས་གཏད་དགོས་པ་ཅིག་རེད་ཤག 讲到禅修的时候，身体的坐姿它也是很重要的。那因为我们说，如果你的身体是紧绷的时候，你的心也很难放松。所以身体的坐姿在一般传统佛教当中，禅修上会提到很多很多不同的方法。那这里我们就不多说。这里各位的身体的坐姿只有一个重点，就是自然放轻松就好了。接着呢，就是你要试着将你的心专注在你的呼吸之上。这个意思就是你可以感受一下，现在你的气息吸进来的时候，你的心也觉知吸气，这个吸气的情况。当气呼出去的时候，你的心也觉知在这个上面。这个就是呼吸禅修的一个重点，就是你回到你的呼吸，你觉知它的进跟出，呼跟吸，然后不散乱。这里的不散乱就是你不要想东想西，每次都回到你的呼吸之上，但同时你在觉知的时候，你也是放轻松的。 ད་ཆུ་འཐུང་ཆུ་འཐུང་། ཆུ་འཐུང་ཡག་གོ་སྐབས་ཙང་རག་མི་འདུག 喝水，喝水，你都没有时间喝水。 ད་དེའི་སྐབས་ལ་དབུགས་འབྱུང་རྔུབ་བྱེད་པའི་སྐབས་ལ་ཡང་ཁ་ཤས་བསམ་པ་ལ་ཡང་ཅིག་དབུགས་འབྱུང་རྔུབ་ལ་སེམས་གཏད་པའི་སྐབས་ལ་ཡང་དབུགས་དེ་དམིགས་བསལ་འདྲ་པོ་ཅིག་བཏང་དགོས་ཡོད་ཅིག་ཡོད་སྣང་ཤར་གྱི་འདུག་བ། ད་དེ་དམིགས་བསལ་དགོས་སོ། ད་གིན་ཞུས་པ་ནང་བཞིན་དབུགས་དེ་གང་རུང་ག་དུས་ཡིན་ན་བཏང་བསྡད་ཀྱི་ཡོད་པའི་དུས་ཙང་ནས། ད་དེ་ལ་ཡང་སྐབས་དེ་དུས་ཙང་ཡང་དཔེ་དམིགས་བསལ་གྱི་དབུགས་འདྲ་པོ་ཆེད་དུ་མངགས་ནས་ཨ་ནི་ཅིག་དབུགས་བཏང་ཡག་འབད་རྩོལ་བྱས་ན་དེ་ཡག་པོ་ཞིག་ཡོད་མ་རེད། ཡང་ཁ་ཤས་ཨེ་ནར་ཇེ་ཊིག་དགའ་པོ་འདུག་ཨ། ཨེ་ནར་ཇི་ཡོང་ཡ་ལ་མི་མང་པོ་ཅིག་ཨེ་ནར་ཇི་མང་པོ་ཅིག་བསམ། ད་དེ་ཡག་པོ་ཞིག་ཡིན་པ་ཁ་ཤས་ཀྱིས་ཅིག་ག་རེ་ཟེར་དབུགས་ཡར་རྔུབ་དུས་ཙང་དཔེ་ཤུགས་ཆེན་པོ་དགོས་ཡ་རེད། མར་བཏང་དུས་ཙང་ཤུགས་ཆེན་པོ་བཏང་ཡ་རེད་པ། དེ་འདྲ་ཅིག་ཡོང་གི་རེད་པ། ད་ང་ཚོ་འདི་ལ་ཡ་ཅིག་ཕྱི་ཁུངས་འདྲ་པོ་ཅིག་རེད་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སེམས་གང་ལྟར་དབུགས་དེ་རང་ནམ་རྒྱུན་ག་རེ་རང་བབས་ག་རེ་བཏང་ཡོད་ན་དེའི་ཐོག་ལ་བཏང་ཡ་ཅིག་དང་། ད་ནང་བཞིན་ང་ཚོ་ཡང་དབུགས་འབྱུང་རྔུབ་སྒོམ་བྱེད་པའི་སྐབས་ལ་ཡ། དབུགས་འབྱུང་རྔུབ་ལ་རྩིས་གྲངས་བྱས་ཆོག་པ། གྲངས་ཀ་བརྒྱབ་ནས་ཕར་བཏང་ཡ་དང་ཚུར་རྔུབ་ཡ་དེ་ག་དེ་ལ་གྲངས་ཀ་རྒྱག་ཡ་ཆོག་རེད། ད་དེ་གྲངས་ཀ་རྒྱག་ཡ་དེ་བྱུང་ནའི་འགྲིག་གི་འདུག་དེ་མ་བྱུང་ནའི་ཁྱད་པར་གང་མི་འདུག་ད་གང་ལྟར་དབུགས་ཕར་ག་ཚོད་བཏང་བ་དང་ཚུར་ག་ཚོད་རྔུབ་པ་དང་དེ་གྲངས་ཀ་རྒྱག་མ་བྱུང་ནའི། ད་གཙོ་བོ་དེ་གང་ལྟར་དབུགས་ཕར་བཏང་པའི་སྐབས་ལ་ཡིན་ན་ཡང་དྲན་པ་དང་ཤེས་བཞིན་གྱིས་ཟིན་པར་གྱུར་སེམས་དེ་གང་ལྟར་རྣམ་རྟོག་གཞན་དག་ལ་ཡང་རྗེས་སུ་མ་འབྲང་བ་བྱས་བྱས། ད་ཅིག་སོ་སེམས་ཁྲལ་དང་ཅིག་འདས་པའི་གནས་ཚུལ་དང་མ་འོངས་པའི་གནས་ཚུལ་དང་མང་པོ་ཅིག་ག་ཚོད་ཅིག་པོ་རོབ་ལེམ། མ་འོངས་པའི་པོ་རོབ་ལེམ་དང་མང་པོ་ཅིག་བསམ་བློའི་ནང་མ་འཁོར་བྱས་བྱས་སེམས་དེ་སྔོན་ལ་ཡར་དཔེ་ལྷོད་ལྷོད་བྱས་བྱས། གང་ལྟར་ཅིག་སེམས་ལ་དཔེ་རི་ལེག་སི་ཆ་ཚང་རབ་ཅིག་ཕར་སྤྲད་བྱས། ཨ་ནི་དེ་དབུགས་འབྱུང་རྔུབ་རང་གི་ཐོག་ལ་ཡ་གང་ལྟར་ཅིག་སེམས་གཏད་བྱས་དྲན་པ་དང་ཤེས་བཞིན་སེམས་རབ་ཅིག་དེ་འདྲའི་བྱུང་ན་ཕལ་ཆེར་འགྲིག་ས་རེད་བསམ་དྲན་གྱི་འདུག། 有些人会以为在做呼吸禅修的时候，是不是要特别的呼吸方式？那么不用的，就像刚刚有提到过，呼吸是这么的平常哦，所以在做呼吸禅修的时候，你只是觉知你这样平常的呼吸就可以了，所以不需要刻意的改变你的呼吸方式。当然，有些人好像很喜欢一些能量的这种像是气功一般的，或者说那种用力深呼吸，然后能够聚你的气，能够培养你的能量。但这里不是我们呼吸禅修在说的，呼吸禅修不需要这个样子，它就是平常的呼吸方式就好。第一点。第二个呢，是有些人会数你的呼吸，譬如说吸进来，呼出去，会算，会记数字，这是一次、两次等等。那你能够这样去数你的呼吸也可以，但是不数呼吸也是可以的，因为就是觉知呼吸的来来去去，这样就可以了。所以这里呼吸禅修的重点就在于你要觉知你的呼吸，就这样就好。然后你不要去跟随其他的那些念头，譬如说你可能一些焦虑啊，或者一些紧张、担心，或者还有一些问题没处理的、要处理的等等，都先放下。这时候你就是100%的，让你的心专注在呼吸上，你是完全的放松，放下这一切，就回到呼吸上，觉知你的呼吸，这样就好了。 ད་མདོར་ན། ད་དེ་རིང་ཡིན་དུས་ཙང་ད་ང་མང་པོ་ཞེ་དྲག་བཤད་ས་གི་མི་འདུག་ད་ཁྱེད་རང་ཚང་མ་ལོ། བྱས་ཙང་ཅིག་ནམ་རྒྱུན་ཞིག་གི་ལས་ཀ་མང་པོ་བྱས། ད་ནུབ་ཕྱོགས་ལ་ཡང་ད་མི་ཚང་མ་ལོ་ཅིག་བི་ཟི་བྱས། སི་ཊེ་རེ་སི་མང་པོ་ལས་ཀའི་སི་ཊེ་རེ་སི་མང་པོ་ཞེ་དྲག་ཡོད་རེད། ད་རྒྱ་གར་འདྲ་པོ་ཞིག་ཡིན་ན་ཞེ་དྲག་རང་ཡོད་མ་རེད། ད་ལས་ཀ་ལས་འདོད་ན་ལས་མ་འདོད་ན་ད་ཅིག་ག་རེ་ཞུ་དེ་འདྲ་དེ་འདྲ་བྱས་བྱས་ད་འགྲོ་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་རྒྱ་གར་དེ་འདྲ་ཅིག་མཚམས་མཚམས་ཅིག་ཉི་མ་གཅིག་གི་ནང་ལོགས་ལ་ཡ་སྐར་མ་15 20 འོ་ད་དེ་འདྲས་ཅིག་ག་རེ་ཞུ་སྐར་མ་15 20་རུ་དེ་འདྲས་ཨ་ནི་ཅིག་དུས་ཚོད་རུ་བཏང་བྱས་ཅིག་སོ་སོ་ཅིག་དེ་སེམས་ལྷོད་ལྷོད་རུ་བསྡད་ཡ་ཅིག་གཞན་དག་གང་གང་སེམས་ཁྲལ་མ་བྱེད་དེ་འདྲས་རུ་བྱས་བྱས་བསྡད་པ་ཡིན་ནའི་དེ་ཕན་ཐོགས་ཡོང་ཐུབ་ཀྱི་རེད་བསམ་པ་རེད། སོ་སོའི་སེམས་ལ་ཡ་སི་ཊེ་རེ་སི་མི་ཡོང་ཕན་ཐོགས་ཡོང་ཐུབ་ཀྱི་རེད་བསམ་པ་རེད་ཅིག་ཐུགས་སུ་དྲན་གྱི་འདུག་ད་དེ་འདྲ་རེ་རེད་ཤག་ད་སྒོམ་དེ་ད་ག་རང་བཞིན། 所以这就是呼吸的禅修的一些介绍。那重点就是因为大家在现代社会，在西方，这个大家工作都非常的多，很容易你会有焦虑或者有压力。不像是在印度，在印度那边，你随街满街看到很多人，他想做事也好，不做事也好。那在我们现在西方来讲，大家不是这样，是比较紧张的。所以这个方法，我希望各位以后每天一天当中15分钟、20分钟，给自己一点时间，让心放松，然后安住在你的呼吸上，让这些所有其他的事情都暂时放下，然后回到你的呼吸，我觉得一定会有一些帮助的。 ད་དེ་ནས་ད་གང་ལྟར་ད་རེས་དེ་ག་རེ་ཞུ་རེད། ད་ཀོན་ཀུ་ལུ་ཤན་སྐད་ཆ་རུ་ཅིག་བཤད་པ་ཡིན་ན། ད་དེ་ད་རེས་ཡོ་རོབ་ལ་ཡ་ཡོང་ཡག་གི་ད་སྔོན་མ་འདྲ་ཞིག་ཡིན་པ་ན་སེམས་ལ་ཡ་ཅིག་འཇར་མ་ནི་གཅིག་པུ་འཇར་མ་ནི་ལ་ཡོང་གི་ཡོད་བསམ་པ་རེད། བསམ་བློ་ཞིག་ཡོད་རེད། ཡིན་ནའི་ད་རེས་ཀྱི་ཀུན་སློང་འདི་འཇར་མ་ནི་ལ་ཡོང་ཡག་ཀུན་སློང་དེ་ཞེ་དྲག་མེད་པ་བྱས། ཡོ་རོབ་ལ་ཡོང་ཡག་ཡིན་ཟེར་དེ་ཀུན་སློང་དེ་ཤུགས་ཆེ་རུ་བྱུང་། ག་རེ་ཟེར་ན་དེ་ག་རེ་བསམ་བློ་དེ་རྒྱ་ཆེ་རུ་བྱུང་ཡོད། བྱས་ཙང་མ་འོངས་པ་ལ་ཡ་དངོས་གནས་དྲང་གནས་ཀྱི་ད་ཅིག་འཇར་མ་ནི་ཙམ་དུ་མ་ཟད་པའི་ད་ཡོ་རོབ་ཀྱི་ས་ཆ་ག་ས་ག་ལ་ཡང་འགྲོ་ཐུབ་ཡག་གི་ད་ཅིག་third steps དེ་ག་ལ་འགྲོ་ཐུབ་ཡག་རེ་བ་ཆེན་པོ་ཡོད། གང་ལྟར་ཡང་ད་རེས་ཡང་བསྐྱར་ཅིག་ཡོང་ཐུབ་ཡག་དེ་ལས་སླ་པོ་མ་རེད། མི་མང་པོ་ཅིག་གིས་ད་འབད་རྩོལ་བྱས། མི་མང་པོ་ཅིག་གིས་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ཙང་ནས་ད་རེས་ཀྱི་དུས་ཚོད་དེ་དང་བསྟུན་བྱས་རྒྱབ་སྐྱོར་བྱེད་མཁན། ད་རེས་འདིར་ཡོང་ཐུབ་ཡག་ལ་རྒྱབ་སྐྱོར་བྱེད་མཁན་རོགས་རམ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡག་ཡིན། 最后应该是这一次的活动的一个结语吧。那这一次我又再次来到了欧洲，这跟我第一次来的时候的感觉不太一样。我第一次来的时候觉得我是来到了德国，但这一次好像我的这个心更加的开阔一些了，轻松了一些。我觉得我是来到了欧洲哦。那么，所以希望，总之未来能够真正踏上欧洲其他更多的地方。那总之，我也想最后借这个机会，在此要谢谢大家，尤其我每一次来，真的都是不容易的，是背后有很多很多人的支持，很多人的鼓励，很多人的帮忙。所以在这里，最后我借此机会要再次的谢谢大家。 ད་ད་ལོའི་ལོ་མཇུག་ལ་ཡ། དེ་ནས་ད་ད་ལོ་རྒྱལ་ཁབ་གཉིས་ཕྱིན་ཚར་བ་ནས་ད་ལོ་རེ་བ་ཡོད་མ་རེད། ལྷག་པར་དུ་ད་ལོའི་ལོ་མཇུག་དེ་འོ་རེད། དེ་ནས་སང་གནངས་ད་ལོ་གསར་པའི་ནང་ལ་ད་སྤྱི་ཟླ་དང་པོ། January, February དེའི་སྐབས་ལ་ཡ་བཀའ་བརྒྱུད་སྨོན་ལམ་འདི་ཡོད་པ་ཡིན་དུས་ཙང་ནས་བྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། འདིའི་རྗེས་ལ་ཡ་ང་ཚོའི་བཙུན་མའི་གི་དགུན་ཆོས་ཡོད་རེད། Nuns དགུན་ཆོས། ད་འདིའི་སྐབས་ལ་ཡ་ང་ཚོའི་the first time གསུངས་པ་རེད་པས། ཅིག full ordination ད་གང་ལྟར་ཅིག་དེ་འདྲས་ཅིག་ཡོང་ཡག་གི་འབད་རྩོལ་རུ་ཅིག་ང་ཚོས་རེ་བ་རུ་བརྒྱབ་བྱས་ད་འདུག་བྱས་ཡོང་དུ་ཡོད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ལས་ཀ་མང་པོ་ཞེ་དྲག་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་སྤྱི་ཟླ་གསུམ་པ་བཞི་པ་དེ་བ་ཟླ་བ་གཅིག་ཙམ་ཅིག་ཕལ་ཆེར་ད་རེ་སི་ཊི་རུ་བྱེད་དགོས་ཆགས་རེད་པ། ད་དེ་རིང་ཡིན་དུས་ཙང་ནས་ལོ་ཆུང་ཆུང་རེད་དེ། ཡིན་ནའི་ད་ཡང་མཚམས་མཚམས་རེ་སི་ཊི་མ་བྱས་ན་ག་ལ་ཁག་པོ་རེད། ད་དེ་ནས་སྤྱི་ཟླ་ལྔ་པ་དྲུག་པ་བདུན་པ་དེ་ཚོའི་སྐབས་ལ་ཡང་ཅིག་བྱས་ན་ཡོ་རོབ་ལ་ཡང་འགྲོ་ཐུབ་ཡག་གི་འབད་རྩོལ་རུ་ཅིག་ད་འདི་ན་དེ་not sure། ད་འདི་ངས་sure བྱེད་ཐུབ་མ་རེད་ད། It's not in my control. ད་ཡིན་ནའི་ང་ཚོའི་སྤྱི་ཟླ་ལྔ་པ་དྲུག་པ་བདུན་པ་དུ་ཅིག་ཡོ་རོབ་ལ་ཡང་བསྐྱར་ཅིག་ཡོང་ཐུབ་ཡག་ང་ཚོ་འབད་རྩོལ་རུ་ཅིག་དུ་ཞིག་བྱེད་ཡག་འབད་རྩོལ་རུ་དུ་བྱེད་ཡག་འཆར་གཞི་རུ་དེ་འདྲ་ཡོད། 那么，当然，今年大概我的行程就是这样了。那因为已经也去过了两个国家了，那应该不会再前往另外的国家了，而且很快要到年底。那主要是在明年的1月、2月，接着就紧接着是噶举祈愿，噶举大祈愿法会。所以到时候我也会非常的忙。而在噶举大祈愿法会之后呢，会有的是这个忏摩比丘尼的冬季辩经法会，就是一个尼众的辩经的一个活动，而这也是我们第一次要传授或者说恢复这样的一个比丘尼戒的一个开始，所以为了这个也是要事前做许多的准备。接着呢，在明年的3月到4月吧，我大概有一个月的时间会休息一下。对，虽然自己还年轻，但是人也总得休息一下，所以会有一个月休息。那么接着5、6、7三个月，我是有规划再来到这个欧洲的。当然，这里也还没有办法说准，因为我没有办法控制到时候是不是真的能够来得了。不过我预期是能够在明年的5、6、7月再来到欧洲。 ད་དེ་ནས་ཡོ་རོབ་རྒྱལ་ཁབ་country ག་པར་འགྲོ་ཡ་ཡིན་ཟེར་དེ་ཚོ་མ་བཤད། ཡང་disappointed ཆགས་ན་ཡག་པོ་མེད། ད་དེ་དེ་མ་བཤད་ཅིག་ད་ངས་ཡོད་བཞག་ད། ད་དེ་ནས་ཨོ་ད་དེ་རིང་འདི་ཡང་ང་ཚོས་ག་རེ་ཞུ་ཡ་ཅིག་ཉི་མ་བཞིའི་རིང་ལ་ཡང་གྲ་སྒྲིག་རུ་བྱས་པ་རེད། བྱས་ཙང་ཆོས་བཤད་བྱས་པ་རེད། དེའི་རིང་ལ་ཡང་ཅིག་གྲ་སྒྲིག་བྱེད་མཁན་རེད། ང་ཚོ་དེ་ཧོ་ཊེལ་གི་འདི་འདྲའི་ད་ཁོ་རང་ཚོས་ད་ཞབས་ཞུ་service རོགས་རམ་བྱས་པ་དང་། ང་ཚོའི་volunteer དེ་ཚོས་རོགས་པ་བྱས། ད་ག་ནང་བཞིན་གྱི་organization ད་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། ད་བཀའ་དྲིན་ཆེ་ཟེར། ཁྱེད་རང་ཚོ་དཀའ་ལས་ཁག་པོ་ཞེ་དྲག་བྱུང་སོང་། བྱས་ཙང་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། 最好先别说明年预期去哪些国家，不然到时候是让大家失望了，那可不好。总之呢，这一次4天的在这个地方这个旅馆啊，我们有这样的4天的课程。那在这里，我还是要再次的感谢所有的义工们，还有这个旅店里面的工作人员们，还有这一次当然主办单位的所有的工作人员，在这里我要再次谢谢你们，真的是辛苦了。 ཨ་ནི་ཅིག་ང་ཚོ་ཅིག་technical team རེད། ད་ནི་translator ད་དེ་ཚོ་ཞེ་དྲག་གལ་ཆེན་པོ་ཞེ་དྲག་རེད་བ། ཨ་ནི་ང་ཚོ་ཅིག་live webcast བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཚོ་བརྒྱུད་ཅིག་ང་ཚོ་བསྡད་ཡོད་པ་ཙམ་དུ་མ་ཟད་པའི་ཅིག་འཛམ་གླིང་ག་ས་ག་ལ་ཡང་མི་མང་པོ་ཅིག་གིས་ང་ཚོའི་འདིའི་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཧ་གོ་ཐུབ་ཡ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙང་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། 那当然也要感谢这个译者们，各国语言的翻译们。那因为这一次都有这个直播，所以不只是在现场的人可以听到，那么透过这个直播，全世界的很多人都可以了解这里正在发生些什么事情，在讲些什么。所以在这里也要谢谢，再次的谢谢各位。那特别也要谢谢旁边这一位德语的翻译，谢谢他。 ད་དེ་ནས་ང་ཚོས་ད་རེས་ཅིག་ག་རེ་ཞུ་བས། དེ་ཡང་ད་བླ་མ་མང་པོ་ཅིག་ཕེབས་ཡོད། ཆོས་ཚོགས་ཁག་གི་བླ་མ་རེད། རིན་པོ་ཆེ་ཚོ་རེད། ད་ནང་བཞིན་ང་ཚོ་ཕ་རན་སིར་བཀའ་བརྒྱུད་སྨོན་ལམ་ཚོགས་ཀྱི་མ་རེད་ཁྱེད་ཚོ། རེད་པ། རེད་པ། ཕ་རན་སིར་བཀའ་བརྒྱུད་སྨོན་ལམ་ཚོགས་ག་འགྲོ་མ་རེད། ཁ་ཤས། པོ་ལན་ལ་རེད་པས། ད་གང་ཞིག་ད་ཕ་རན་སི་ཚར་ཚར་རེད། ཨོ་ད་གང་ཞིག་ད་ཧ་གོ་མ་རེད། ད་གང་ལྟར་བླ་མ་མང་པོ་ཞིག་སླེབས་འདུག་ཟེར་ལབ་འགྲོ་ད། ཁྱེད་རང་ཚོས་ད་ག་ནང་བཞིན་ཆོས་ཚོགས་ཁག་གི་ཅིག་ག་རེ་ཞུ་director དང་འདི་འདྲ་མང་པོ་ཞིག་སླེབས་ཡོད་རེད། ཆོས་ཚོགས་ཁག་འདྲ་མི་འདྲ་མང་པོ་ཞིག་སླེབས་ཡོད་རེད། ད་ང་ཚོའི་གི་ད་ཉེ་བའི་ལོ་ཁ་ཤས་རིང་ལ་ཡ་ང་ཚོ་ཅིག་ད་བླ་མ་སྔོན་མ་སྐུ་བགྲེས་པ་མང་པོ་ཅིག་ཨ་ནི་ཕྱི་རྒྱལ་ལ་ཡང་ནས་ཡང་དུ་ཕེབས་མ་ཐུབ་པ་བྱས། ད་ནང་བཞིན་གྱི་ཡང་བླ་མ་ཅིག་ཀརྨ་བཀའ་བརྒྱུད་བླ་མ་མང་པོ་ཅིག་ཡང་གནས་ཚུལ་different situation ག་རེ་ཞུ་ད་ཅིག་གནས་ཚུལ་གྱི་རྐྱེན་པས་ད་ཅིག་དཔེར་ན་ང་འདྲ་པོ་ཅིག་ད་political reason དེ་འདྲའི་ཐོག་ནས་ཕེབས་མ་ཐུབ་པ་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་ལ་ཡང་ཆོས་ཚོགས་ཀྱི་འགོ་ཁྲིད་བྱེད་མཁན་ཚོ་རེད། ཆོས་ཚོགས་member ཚོ་རེད། ཁྱེད་རང་ཚོ་ལ་དམིགས་བསལ་ད་དཀའ་ངལ་འདྲ་པོ་ཅིག་ཕལ་ཆེར་ཡོང་བསྡད་ཡོད་རེད། ད་ཡིན་ན་ཡང་ཁྱེད་རང་ཚོའི་གི་ཅིག་གི་དད་པ་དང་དམ་ཚིག་འགྱུར་བ་མེད་པའི་ཐོག་ནས་ཁྱེད་རང་ཚོས་ད་ཅིག་སེམས་ཤུགས་མ་ཆག་པ་ཅིག་ད་ལྟ་བར་དུ་བྱུང་བསྡད་པ་ཡག་པོ་ཅིག་བྱུང་བ་དེ་ལ་ཡང་ངས་རྗེས་སུ་ཡི་རང་དང་མ་འོངས་པ་ལ་ཡིན་ན་ཡང་མུ་མཐུད་ཅིག་ཁྱེད་རང་ཚོས་སེམས་ཤུགས་མ་ཆག་པ་བྱེད་རོགས་གྱིས་ཞུ། Und dann sind auch hier ganz viele Lamas angereist, nicht nur hier. 同时呢，也要谢谢这一次前来参与的这些很多僧众们、很多喇嘛们。那有从这个欧洲各个中心过来的，那还有许多似乎是从印度尼泊尔那边过来，是因为要去协助这个在法国还是在波兰的这样一个祈愿法会的僧众，你们也都来到这里，所以这里问候大家一下。那还有就是这一次有很多各个中心的我们的会长们，那来到了这一次的活动。在最近的几年当中，许多我们噶玛噶举派的比较年长的僧众们，因为这些长老们年纪大了，他们也没有办法到各国像以前一样去弘法、去度众。再加上还有我们教内的许多的噶玛噶举教内许多的仁波切们，他们也像我一样，某些政治原因，他们也没有办法到各地去弘法、去度众。那相信各位我们中心的会长们、会员们，还有弟子们，你们在这段时间也真的是很辛苦。看到你们的信心都没有转变，过去的承诺也都继续的坚持下去。在这里，我要再次感谢你们，也随喜你们这样的一个努力，也在这里祈愿，希望各位能够继续的这样子的努力。 ད་དེ་ནས་དམིགས་བསལ་ང་ཚོ་ཕ་རན་སི་ལ་ཡ་སྐྱབས་རྗེ་དཔའ་བོ་རིན་པོ་ཆེ་སྐུ་གོང་མའི་གི་ཕྱག་བཏབ་བཞག་པ་ད་སེན་ཊར་ཅིག་ཡོད་རེད་པ། སེན་ཊར་ཆུང་ཆུང་ཅིག་ཡོད་རེད་པ། བྱས་ཙང་ད་ཁྱེད་རང་ཚོ་ཅིག་དམིགས་བསལ་ཁྱེད་རང་ཚོ་ཅིག་སེན་ཊར་དེ་ག་རེ་ཞུ་དགོས་རེད། ད་སྐྱབས་རྗེ་དཔའ་བོ་རིན་པོ་ཆེ་ཡང་སྲིད་ད་ལྟ་བོད་ལ་ཡ་བཞུགས་བསྡད་ཡོད་རེད། ད་བོད་ལ་ཡ་ཀརྨ་ཀམ་ཚང་གི་ད་བླ་ཆེན་གཙོ་བོར་བྱས་བྱས་ཁོང་ད་དབུ་ཁྲིད་རེ་གནང་བྱས་ཕ་གིར་བཞུགས་ཡོད་རེད། དེ་ཡིན་དུས་ཙང་ནས་ཅིག་ག་རེ་ཞུ་ད་ཅིག་བོད་ལ་བོད་ཀྱི་ཀརྨ་ཀམ་ཚང་ཆ་མཚོན་པ་ཡིན་ན་ད་རྩ་ཆེན་པོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཁོང་གི་ག་རེ་ཞུ་མཛད་པ་འཕྲིན་ལས་ད་ལྟ་རྒྱས་དང་རྒྱས་བཞིན་པ་རུ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་ནས་དམིགས་བསལ་ངས་ཁྱེད་རང་ཚོ་ལ་ཡང་དམིགས་བསལ་ཁྱེད་རང་ཚོ་ཅིག་སེན་ཊར་གྱི་ཚོགས་མི་རེད། ཁྱེད་རང་ཚོ་ལ་ཡིན་ན་ཡང་དམིགས་བསལ་ངས་ཅིག་འཚམས་འདྲི་ཞུ་ཡ་ཡིན། ཁ་སང་དེ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་ཨ་ནི་ཁྱེད་རང་ཚོས་རེ་བ་བྱས་པ་ནང་བཞིན་མ་འོངས་པ་ལ་ཡིན་ན་ཡང་རིན་པོ་ཆེ་ཁྱེད་རང་ཚོའི་ཆོས་ཚོགས་ལ་ཡ་ཕེབས་ཐུབ་ཡ། ད་དེ་ལྟར་ལམ་སང་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་མ་འོངས་པ་ལ་ཡ་ཅིག་ཕེབས་ཐུབ་ཡ་གི་རེ་བ་ཞུ་གི་ཡོད། ཁྱེད་རང་ཚོ་དམིགས་བསལ་འཚམས་འདྲི་ཞུ་གི་ཡོད། 那么，尤其在这里，我特别想要问候的是，在法国的一个中心的会员们，最主要这个中心，这个小小的一个中心，它是由前一世的巴乌仁波切所成立的。那我们也都知道，这一世的巴乌仁波切，他现在人正在这个西藏，他可以说现在佛法的事业也都非常的广大，算是我们在藏区、在藏地里面噶玛冈仓这个教派的最主要的领导人物之一了。那所以在这里我也想特别问候一下这个在法国巴沃仁波切中心的弟子们，就像你们的前几天有来见我，有提到说希望哪一天巴沃仁波切能够来到法国的中心。那当然现在没办法那么快，但这也是我们共同的一个愿望。总之在这里，我想借此机会问候这个中心的会员们。不好意思，这里有一个大会的宣布，请一位法友叫萧倩如的，也叫噶玛妙度萧倩如的，这位法友，等一下结束之后或者现在，可以请您到这个音控组这一边，就是后面翻译区这一边，谢谢。这是大会报告，有一位萧倩如法友，可以麻烦等一下到这个音控组这边，谢谢。 To say thanks, thanks not only to you, so also to the helpers and to all the members coming here to follow your teachings and to join the initiation. Many thanks that all of you come to see His Holiness and to be with us. Special thanks to the Rinpoches and the ordained Sangha, but also to our sponsors and supporters, which made a very important contribution so that we were able also to sell entrance card on lower rates for those people who don't have so many money. So therefore, your contribution was also very important to enable that. Holiness, it is said the Karmapa is one who carries out the Buddha activities. You did that very extensive. You put in your advices, you made very clear that the Dharma has to be put into praxis, that the Dharma should become part of the daily life, that it is not enough just to sit on the cushion and to practice and find your own silence and peace. If you look at the world, and His Holiness explains that in very detail, especially what happens in Europe at this time with all the refugees who have no home, and many of them are die because there's not enough support, that seeing such pictures should a Dharma practitioner really get the impetus, I have to help. His Holiness gave us the picture of Chenrezig with four arms but only one head. So it is not so much a theory of Buddhism practice, it is praxis, practical help with your hands. And I think we all got that message, and we are very full of thanks that you made that so clear to us. And I hope that most of us are able to take that in their daily life and also get a new view of that, what is going around in their world. We thank you that you spent your time and come to Germany again, at least to Europe. We tried it, but we failed, as I said again before, when I welcomed you. And we hope very much that in the next year we get a better result. Maybe it's also possible that one of the other countries, Austria or France, is strong enough to invite His Holiness and get also the necessary governmental support. We would very glad if that happens, because our wish here in Germany, all those who work here for His Holiness, is not to keep him for us, it is to support him that he can go wherever he wants to go, that he is free. And we will do our best that that in the next year can happen. So we're looking forward that you come again to Europe, maybe not to Germany, maybe only to other countries, but you are every time also very welcome to come to us. We thank you very much for being here. Thank you. We should recite one prayer. མ་རེད་པས། Recite one prayer? It's okay? Fine? Okay. ད་ག་འདོན་ན། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་དང་། གཡས་སུ་ཇོ་བོ་རྡོ་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་རྡོ་རྗེ་ཐོག་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཆེན་ཞེས་བྱ་བའི་ཞིང་ཁམས་དེར། བདག་གིས་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་ཕ་མར་སྤྱོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཨ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་སྤེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ནས། བདག་གཞན་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དང་ནི་ཚོགས་རྫོགས་ནས། ཚེ་རིང་ལྡན། ཚེ་འདིར་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་སྒྱུ་མ་ལྟར། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨོའི་ཁ་ཕྱེ་ནས། ལུས་རྟེན་འདི་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་འགྲོ་བ་སྒྲོལ་བར་ཤོག། ཨོ་ཁེ། Thank you. Thank you.